བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཞོགས་པ་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ང་དེ་ར་བེ་སི་ཡིན། ད་ལྟ་རང་ལ་ཡིན། ཆུ་ཚོད་8་དང་ཕྱེད་ཀ་ཙམ་རེད་ཤག་གཉིད་སྐྱིད་པོ་ཞེ་པོ་ཤོར་ད་ཁ་སང་ནས་ཕྱིན་ནས། མོ་ཊ་ནང་འགྲོ་འགྲོ་ལས་ར་ཡ། ཨ་ནི་འོ་དེ་ལྡི་ལི་ལ་ལྷོད་ལྷོད་དེ་རང་ཆུང་མ་ས་ཡ་འཁྱམ་མ་འཁྱམ་ཕྱིན། ནང་ལས་ར་ཨ་ནི་སེམས་པ་ལྷོད་ལྷོད་ཆགས། གཟུགས་པོ་ཡི་ངལ་གསོ་ཡག་པོ་ཆགས་བྱས་ནས་ཡང་སྐྱིད་པོ་ར་ཞིག་འདུག་དེ་སྒེའུ་ཁུང་མ་ལྟ་ར། ཨ་ནི་པ་པི་ཡ་སྡོང་པོ་ག་ལ་པ་པི་ཡ་མང་ཆེ་སྐྱེས་ཤག་ད་ཅིག་ཡར་ལངས་ཁྲུས་ཅིག་བརྒྱབ་ཁ་ལག་ཟ་ག་འགྲོ་ཡ་ཡིན། ཨ་ནི་དབྱངས་སྒྲོན་སླེབས་ཚར་ད་ལྟ་རང་སེམས་མེད་སེ་ད་ལངས་ཡ་མེད་པས་ལགས། ང་ད་གིན་ལངས་ས་ཡིན་ད་ལགས། ནང་ལས་ཀ་ཚང་མ་བྱས་ཕྱི་ལོགས་ཚང་མ་གས་གས་ཡིན་ལགས་ཡ། དཔེ་ཡག་པོ་རེད་ལབ་ཡིན་པ། ཨ་ནི། ག་རེ་ཟ། ཨ་རེ་ཤི་བག་ལེབ་རྒྱག་དེ་ཤི་ལགས། ད་བག་ལེབ་རྒྱག་ཚར་འགྲོ་འདུག་ལགས་ས། འོ་འདི་ད་ཞོགས་ཇ་ཞིག་ཟ་ག་འགྲོ་ཡ་ཡིན། གྲོད་ཁོག་ཡི་གཏོང་ཉེ་རུ་ཕྱིས་ད། ཨ་ཡོ། ལུ་སི། ཨ་ཟི། དེ་ཤོག་ལུ་སི་དེ་ཤོག་ལུ་སི། ལུ་སི། ཁ་ཅི་ཡོད། ལུ་སི་ད་དེ། ལུ་སི། ལུ་སི་དེ་ཆོམ། ཡ། དེ་ཆོམ། ལག་པ་ཁ་ལག་པ་གིས། ལག་པ་གིས། ཨ་ཆུང་། གཡང་དཀར་ཁ་ཨ་ལུ་སི། གཡང་དཀར་ཁ། གཡང་དཀར་ཚེ་དེ། གཡང་དཀར་མི་འདེ། ཨོ་ད་དེ་སུ་མིང་མ་གི་ཁུར་རྒྱོ། སུ་མིང་མ་སུ་ཡི་ཧ་གོ་མ་ཐོ་མ་ཐོ་ཡ། འདི་ཁ་ཆེ། མོ་ལ་སེ་བ་ཡ། ཨོ་དེ་འདི་ག་རེ་ན་སེ། ཕུ་རང་རེད། ཨོ་ལེ། བོལ། ཁ་པེ། སུ་མིང་མ་ཅེས་ད་གནང་སེ། ཐུགས་རྗེ་གནང་ལེ། འདི་ག་རེ་ཁ་ཆེ། སྤོ་ལོ། སྤོ་ལོ་གཉིས་པ་དེ། སྤོ་ལོ་རྩེ་ས། ཡ་དེ། ཐུགས་རྗེ་གནང་ལ། སུ་མིང་མ་ཐུགས་རྗེ་གནང་། སུ་མིང་མ་ཐུགས་རྗེ་གནང་ལ། སུ་མིང་མ་ཐུགས་རྗེ་གནང་ལ། ལབ་ལབ་ལབ། སུ་མིང་མ་ཐུགས་རྗེ་གནང་ལ། སུ་མིང་མ་སུ་ཡི་སུ་མིང་ཧ་གོ་མེད་དེ་ཐོ་བ་ལ་མ་ཉུ་རེད། དེ་འདི་ཅེས་དེ་སུ་མིང་མ་ཡིན། ཁ་པེ་ད། དེ་ད། དེ་མ་ཅིན་ཅིན་འགྲོ་ཤི་ལེ། ཁ་སང་དེ། ཨ་ལེ། བེ་ཊ་རི་ལུ་ལུ་ཨེ་སི། མོ་ལ། ཁོ་ད་ཁོ་འདི་ཁར་ས་དེ་ཅེ་ན་ཧ་གོ། སུ་མོ་མིང་མ་གི་དོ་རོང་ས་ལ་ནི་ཀུར་སུ་ད། མོ་ལོ་གང་ཅི་ནི་ཉོས་ཡིན་ལ། ཉོས་ནི་ཞོག་བུ་ནང་སེ་ལ་སྤྲད་ཨ་ས། མ་ཐག་ལ་ཆེ་ནི་ཅི་མི་ཅི་སྤྲད་ཨ་ལ། ཨ་མ་ཡིན་ཅེ། སུ་བེ་ཤ་ཨ་ལེ་ཀེ་མ་སེ་ན། ཁོ་ད་ལ་ཅ་ལ་ཚང་སུ་བེ་ཤ་མི་ཤེས། ང་ཤམ་པོ་རོ་ཏི་མེ་ན་ཁྲ་ཤི། དེ་ཅོག་ཙེ་ཅོག་ཙེ་ནང་སེ་རུ་ཅིག་ནེམ་ནེམ་ནང་སེ་ཟུ་མ་ནེམ། དོ་རེ་མི་ཕ་སོ། ནེམ་ད་ནང་སེ་ནེམ་ད། ཟུ་མ་ནེམ་ཞུ། ནེམ་ད། ཨོ་ལ་ས་བ་ཏེས་ནི་གོ་ཏེ་ཤེས། ཁོ་ཏེས་ནི་ཡ་ཏེ་ཤེས་ད། ཨ་ན་བོ་ལ་ཡོད་ག་ཏེ་ཤེས། ང་སྟོན་ང་སྟོན་ང་སྟོན་ད། ཁྱེད་རང་ཅི་ལོ་ལྷེ་ལྷེ་ད་ད་སྤོ་ལོ་དེ། ཡ། ལས་ས་ལ་དུས་ཅི་ཤེས་ཨ། མོ་ལ་ས། མི་མ་སོང་ཅི་གཉིས་པ་འདི་གཉིས་དེ་འདི་རུ་ག་ཤ། འདི་ལོ་སར་བེད་སྤྱོད་བྱེད་ལ་འདི་གཉིས་དེ། ལ། ཧོ་ལས། ནང་སེ། ཧ། ཧ་བའི། ཡ་ལ། ནང་སེ། དེ་ལྟ་དེ་སེ། ཨེ། དེ་ལྟ་དེ། དེ་ལྟ་དེ། ཡ། མིག་དེ་ལྟ། མིག་དེ་ལྟ་ཅེ། ད་པ་དེ་རེ་ཤི་གོ། འོ་ལ། མ་ཡི་འོ་ལ་ཁ་པེ་ཤ་འོ་འདི། ད་ཡ་དེ་རེ་ཤི་གོ། ཡ་སུ་མོ་མིག་མ་གི་བརྙན་པ་ཡིན་ས། ཐུགས་རྗེ་གནང་སུ་མོ་མིག་མ། ག་ལེ་ག་ལེ། གི་ཡང་ལྕགས་སྒམ་སྙིང་རྗེ། ཐུགས་རྗེ་གནང་སྲུ་མོ་མིག་དམར། སྐེལ། འདི་ཚང་མ་བཙལ་ཟེར། ཤ་སྐམ་འདུག་པེན་སིལ། ཚི་གུ། ཚི་གུ་མ། ཨ་ནི། ཤ་ནར། འགྱིག་སུབ། པེན་སིལ། ག་རེ་བྱེད་དེ། ཨེ་ལོ་ཝེ་ར་དང་དེ་ཀོ་ཀོ་ནཊ། སྣུམ་གྱིས་མགོ་ལ་བྱུག་ར། ཁོང་གིས་མགོ་ལ་ལྐོག་ཤུ་རེད་མ་རེད། སྐྲ་ཕིག་ཡོད་ན་སྐྲ་ཕིག་མ་ཤེས། དེ་གསུམ་ཡོད་སའི་ཁྱེད་རང་བྱུག་ང་རང་བྱུག་ལུ་སི། ལུ་སི་མ་བསྡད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 ། འདི་རྒྱ་ལོ་ལ་ཨེ་ལོ་ཝེ་ར་མང་དྲགས་སྐྱེས་སོང་། ཨེ་ལོ་ཝེ་ར་ད། འདི་ངས་ཉི་མར་བཞག་ཞུ་མི་ཤེས། འདི་ངས་སྤྲེལ་སྤྲེལ་བཏང་ཆོག་འདི་ཀོ་ཀོ་ནཊ་སྣུམ་ད། འདི་ངས་འདི་བྱས། དྲི་མིག་སི་ཨ་མས། ལག་པ་བྱས་ན་ཡག་ཆགས་ཡོད་ར། སྣུམ་ཡག་པོ་ཞུ་རེ་རག་མ་སོང་། ངས་ཞུ་ཨ་མ་ངས་ཞུ། ང་ཤི་ཤི་ང་ཤི་ཤི། སྣུམ་འདི་ཉི་མ་གི་ལ་བཞག་ང་ཤི་ཤི། འདི་ཀོ་ཀོ་ནཊ་འདིར་ད། སྣུམ་བེད་ཁོ་ར། ཧྲེ་ཅེ་མི་འགྱུར། ཨ་མ་ཁྱེད་རང་ཟོས་པས། ང་ཟོས་མེད། ང་ལ་རྒན་ལགས་ཀྱིས་རྔན་པ་སྟེར་སོང་། ད་འགྲིག་སོང་ད་ངས་ཟོས་མེད། ཨ་མ། ངས་སྐྲ་ལའོ་ཆང་ཞིག་སྐྲ་བརྗེ་ཚུལ་དེ་ཤི། ཨེ་ལོ་ཝེ་ར་ད། ཀོ་ནཊ། ཨ་དེ་ཁུར་ངེ། ཨེ་ལོ་ཝེ་ར་ནང་བཏབ་རྒྱུ་འདུག་ར། ཨ་མ་ཉི་མ་ཚ་ལ་ཉི་མ་ཚ་ལ། ཉི་མ་ཡོད་ཚ་བོ་རེད་ཤག་གཞིས་ཆགས་ལ་གནམ་གཤིས། ཞོགས་ཀས་དགོང་དག་གྲང་མོ་ཡོད་ད། ཉི་མ་གི་བསྡད་ན་ཚ་བོ་རེད་ཡང་དྲིན་ན་བསྡད་ན་གྲང་མོ་རེད། ཞོགས་ཀས་དེ་གྲང་མོ་འདུག་ཡིན་ནའི་དེ་གྲང་མོ་ལ་ནས་གྲང་མོ་ཚོར་གི་མི་འདུག་ཡ། ཁྱོད་ཚོ་གྲང་མོ་ཚོར་གི་མེད་ང་ཚོ་གྲང་མོ་འདུག་གྲང་སིལ་སིལ་ར་ཞིག་འདུག་ར། ཡིན་ནའི་དེ་གཟུགས་པོ་ལ་དེ། ད་མ་ཚད་ད་ལྟ་དམ་སེ་ར་འདི་ས་སི་ར་འདི་ད་ནི་ཧང་མ་སི་ད། ལུ་སི། ལུ་སི་ཀིམ་ཏོ་ཉལ་དེ་ཤི་ཉི་མ་སྐྱིད་ལ། པའི་གཡང་དཀར་པའི་ཉལ་དེ་ཤི། གཡང་དཀར། སུ་མི་སེ། ཀིབ་ལེད། སྐྱིད་པོ་ཞེ་དྲག་འདུག་མ་རེད་འཚོ་བ་འདིར། ཏི་ཤུ་ལ་ང་ཆེ། གཏུབ་པ་མེད་ཚ། སུ་མེ་སེ་ཤུ་ལ་ཨ་ཅོ་དེ་ང་སྤྲད་ལོ། མ་རེད་ཨ་ཅོ་དེ་ངས་བྱིན། ད་བསྟན་འཛིན་ཡང་འདྲི་སྐྱིད་པོ་དང་། ང་ཚོ་སྐྲ་འདི་ཡིན་གྱི་ད་ཐལ་ལ་ཕོག་པ་འདྲ་བོ་ཅིག་ཡིན་གྱི་ད། དམ་ས་ལ་ལ་གནམ་གཤིས་གྲང་མོ་ཡོད་ར་ལེ། མགོ་ཡང་སེ་ཡང་སེ་སྤྲོད་རང་ད། ཉི་མ་རྟག་པར་འགྲོ། ང་མིན་ན་ཉི་མ་གཉིས་ལ་གཅིག་འགྲོ་ད་ལེ་གས་སྤྲོད་རང་མ་ས། མ་དབྱར་ཁ་འགྲོ་ཡོད་ན་ཡང་སྤྲོད་ཤོག་ད་ཡ། དགུན་ཁ་ལ་ད་བདུན་ཕྲག་གཅིག་ལ་ཚར་གཅིག་མ་སྤྲོད་ར་ཡོད་མི་འདུག་མོ་སྐྲ་གཏུབ་དགོས་མི་འདུག་ཨ་ལས་ཟླ་བ་གཉིས་ལ་ཡང་། སི་ཏོ། ཁ་སང་གཏུབ་པའི་གཏུབ་རེད་མོ་མ་ཡོང་གོང་། ཁ་སང་མོ་བས་པར་ལར་ལ་གཏུབ་རེད་མཛེས་བཟོ་ཁང་ལ། ད་ང་མོ་གོ་ལ། ད་ངས་གཏུབ་དགོས་ལས་མོ་གོ་ས། ཡིན་གཅིག་མིན་གཅིག་ཕ་གི་ལ་འགྲོ་བར་ས། ཨ་མ། ང་སྐྲ་ཚང་མ་ཇག་ཇག་ཟེར་ད། ཨུ་རི་ཨུ་རི་རུ་མཐོང་གི་འདུག་ད་ང་ཚོ་བསོད་ནམས་ནོར་འགྲོ་རེད། ཨ་བཀྲ་ཤིས་ཀྱི་བུ་རྒན་ཤོས་བུ་རྒན་པ། སློབ་གྲྭ་ལ་འགྲོ་རན་ཤག་འཛིན་གྲྭ་12་རོ། ད་ཁོ་ད་ལྟ་འཛིན་གྲྭ་12་ཡིན་དུས་ཡང་ཁོ་ཚོ་འཛིན་གྲྭ་ཐོས་པ་ཡིན་དྲིན་ལན་དགོས་ཡ་ཁ་ཤས་འདུག་འོ་དེ་གུང་སེང་ཉི་མ་ཞེ་དྲག་མི་འདུག་འགྲོ་རེད་ཤག་ད་ངས་བསོད་ནམས་ནོར་སྟོན་འོ་ད། དེ་སོན་ཨ་ལ་ཆུ་ཡ་ཆུ་སྤྲད་ལ་ས་དྲན་པ་རེད། ཆུ་ཚོད་12་ཀྱི་སྤྱི་སྤྱོད་རླངས་འཁོར་ནང་འགྲོ་ཡ་རེད། དེ་ནས་མེ་སོར་བར་དུ་ཆུ་ཚོད་3་ལ་ང་ར། འདི་ཁ་ལག་མ་ཟ་འགྲོ་གྲོད་ཁོག་ལྟོགས་ས་མ་རེད། ཨ་ནི་ལྕགས་པོ་ཞིག་སློབ་སྦྱོང་ཡག་པོ་སྦྱང་།